ལྷོ་རི་ཤིང་གིས་བརྒྱན་པ། ལྕགས་རི་ནགས་ཀྱིས་བརྒྱན་པ། ལྷོ་བྱང་གཉིས་ཀྱི་བར་དུ་ཉི་འོད་གྲོང་ཁྱེར་གནས་ཡོད་ད་ལ། ཞུ་བ་ལྷན་རྒྱས་ཚོ། ངས་ཁ་པར་ཅིག་ལེན། སུ་ཡིན་ན་ད། ཨ་ཙི། ངའི་བུ་མོ། ཨོ་བུ་མོ། ཨ་ཙི་ཨ་མ་ནང་ལ་བསྡད་པ་དེ་དོན་དག་ཡོད་ན་པ་ཕར་ཤོད་ད། ཨ་ནི་མི་ལ་ཐུགས་རྗེ་ལེགས་འབུལ་ཡག་པོ་བྱས་ཞུས་པས། ཡོ་ཡོ་འོ། ཨ་ནི་སློབ་སྦྱོང་སྒང་ལ་ཡིན་གཅིག་མིན་གཅིག་ཡ་ད། བུ་མོ་དེ་སྐད་ཆ་བཤད་མ་ཚར་གོང་ནས་ཁ་པར་བཞག་སོང་། བྱས་ནས་ངའི་བུ་མོ་དེ་བསོད་བདེ་བསོད་ནམས་ཡོད་ད་ལ། ལོ་ཁ་ཤས་གོང་རྒན་ལགས་རྩིས་སྤྲོད་ཅིག་ཐུག་གནང་རྗེས་སློབ་ཡོན་དང་འཚོ་བའི་འགྲོ་སོང་། འོ་ཙི། ཨ་ཅག་ཨ་ཅག་དེ་ནས་ཚུར་ཕེབས་མ་གནང་། རིའི་སྒང་ལ་ཐད་ཡིན། དོས་རྒྱག་ནས་ཐད་ད་ཨ་ནི། འོ་དེ་ནས་ཡ་ཨ་ཅག་ཝ་ཁྱེའུ། ད་ཨ་ཙི། ང་ཚོའི་སྐད་ཆ་བཤད་ཙམ་དེ་གི་བེད་བྱས། སྲིད་ད། མི་སྲིད་དེ་ལོ་དེ་ཡ་ཡ་ཡ་སླེབས་ད་ག་དྲན་ཤེས་དེ་མར་ཟག་འགྲོ་གི། ད་ང་ཡི་ལས་ཀ་ཅིག་ག་མ་ཕྱིན་ཡང་ཉིན་མོ་དེ་ད་ག་ཞུས་པ་ལ། ཨ་ཡོ་ད། ད་གཞི་ནས་སླེབས་སོང་། ངའི་ཕྲུ་གུ་ཏོག་ཙམ་ཡག་པོ་སྐྱིད་དེ། ཇ་མ། ཨ་ཙི། ཅོ། ཨ་མ། ཨ་ཙི། འདི་བཞག་དང་། ཝེ། གང་ཅི་ཡིན་པ། ཅོ། ང་སྤྱང་མོ་འདི་བཀོག་མཁན་ཡིན། ང་སྤྱང་མོ་འདི་བཀོག་མཁན་ཡིན་ན། ཨ་ཙི། ག་ཅི་ག་ཅོ། བོ། ང་གང་པིན། ཅོ་ར་མི། ཨ་ཙི་སྲིད་ཀྱི་མེད། ཨ་ནི། ང་ལས་ཀ་གང་ཅི་ཡིན་པ་ནི། ཅོ། ཅོ་ར་ག་ཅི་ཡིན་མེད། ངས་ག་ར་འུ་རེ་ནི། ཟོས་ཐུ། ཨ་མ། ག་ཅི་ག་ཅོ། བོ། ང་སྤྱང་མོ་དེ་ཚོ་སྲུང་སྐྱོབ་བྱེད་ཡིན་ཧ་གོ་སོང་། ངའི་འཇམ་ཐུག་གི་ཟེར་ད། ཨ་ཙི། ཨ་མ། ཨ་ཙི་ད། ཅོ། སྐུ་ཅི་སར་བང་བོ། རི་ཐོབ་དང་རབ་ས། དེ་སླེབས་ད་ག་ཅོ་ག་ཅིག་དེ། མི་སེ་ནི་ཡིབ་འདྲ། ད་འཇམ་ཐུག་ཁྱེར་ད། ཨ་ཙི་ཅོ། ཡ་ད་ཅེ་ངོ་། ཡག་མེད། ཡ་ད་ཅེ། ཡག་མེད་ཅེ། ཨ་ཙི། ཡ་ད། ཨ་ཙི་ད་པེ་ས་སོ། ཨ་ཤེ་པེ་མོ། ཁྱེད་ཆེན་མོ་སོ་ཨ། ཤོ་ཤོ་ངས་ཡ་ནམ། ཨ་ཤེ་པེ་མོ་ཨ། ཏག་ཏག་པ། ངའི་སྐྱེས་པ། བོ། སོ་སོ་རེད་ད་ང་འབྲེལ་བ་མེད་ད། འབྲེལ་བ་མེད་འབྲེལ་བ་མེད། ཝ་ཧའི། ཤི་མི་འདུག་ང་ཡ་ལ་བཙུགས་པ་ཨ་ས། ད་ཤོ། ངའི་སྐྱེས་པ་ཨ་རོ། ཨ་ར་ག་ལེ་ཅི་ལ་ཅོ་ག་ལེ་ཨ་རོ། ཝེ། ཚུགས་སྡོད་ཨ། གར་ཆུ་ཡོ། གར་ཆུ་ཡོ་ཚེ། ཕོ་ཁྱོག་ཅིག་དང་མ་འདྲ། བུ་མོ་ཡིན་ཞེས་ལན་པོ་ཏོ་ཝེ། ནུ་བོ། བཙུམ་ད། སྒྲོལ་མ། ངའི་སྐྱེས་པ། སྒྲོལ་མ་ལགས། ཨ་རོ་བྱས་ཆོག་པ་ཡ། ཕ་རྒྱུ་ད། གཙང་མ་བཟོ་མཁན་རང་ཡིན། རང་ཡིན། རང་ཡིན། གཙང་མ་བཟོ་མཁན་རང་ཡིན། ད་དུང་ཧ་ཧ་ཧ་ར་ཆེ། བུ། མི་དཀར་པོ་ཞྭ་མོ་ནག་མ་ཡོ། ག་རེ། ཞྭ་མོ་ནག་པོ་ར་ཞིག་རེད། དཔང་རྟགས། དཔང་རྟགས། བཙུམ། ང་རང་སོ་སོ་དེ་བརྡབ་ཆུ། ཅོ་ད་འགྲོ་མེད། ཨོ་ཙི་ཨོ་ཙི། དེ་ཨ་ནི། ཡ་ངས་ལའོ་ཡ་ཤ། ཨོ་ཙི་ཨ། ད་ལུང་མ་བསྟན་ཨ། ཕ་རྒྱུ་ད། ག་རེ། མ་གཞི་ཁོ་ནས་རང་ཉལ་ཞུ་བ་ག་ཅི་ག་ཡོང་གི་ཡོད། ཨོ་ཙི། ང་སོ་སོ་དགའ་པོ་ཡོད་ཙང་ཡོང་བ་མིན་ནི། རང་སོ་དགའ་པོ་ཡོད་མེད་སུས་ཧ་གོ། ད་གཟིགས་དང་ལྷན་རྒྱས་ཚོ་གཟིགས་དང་། ནམ་ཞོགས་ཀས་ནས་དོན་དག་ཅི་མེད་པ་དོན་ཕྱིན་སོང་། གནས་ཚུལ་ལྷག་པ་ཡིན་ན་ང་སེམས་ཁྲལ་བྱེད་མ་རེད་པས། བསམ་པོ་ཡོད་ཀྱི་རེད། ང་གནས་ཚུལ་ལྷག་ན་རང་སྐྱིད་ཤག་ཅིག་བསྡད་འོ་བསམ་པོ་ཡོད་ཀྱི་རེད། ཨ་ཙི་སྒྲོལ་མ་ཨ་ཆེ་ཨ་འདི་མ་རེད། ད་དྲིས། ཝེ། དེ་ནས་ཚུར་གང་བྱུང་མང་བྱུང་ཉོ་ཆོག་མ་གོ། རི་འཛེག་ཡ་ཡིན་དོས་རྒྱག་གང་ཡ་ཡ་ཕྱིན། རྩོད་རྒྱག་ཡ་ནང་རྒྱག་ག་སོ། སོ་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 སོ། ཝེ། ལག་པ་མ་རྒྱག་ད་ནི། ག་ཚོད་རེད། ཨ་ཙི། ཨ་ཙི་ཅོ་ཅོ། རླུང་མ་བྱེད་ད། མི་སྨྱོན་པའི་སོ་འདྲ་ལ་ཡ་ཆོག་མ་རེད། ཅོ། ཅོ་ར་དེའི་ཤོ་ད། ཅོ། ཅོ་རང་སྤྱང་གསུམ་རུ་བ། ཡིན། བྱས་ནས་ཅོ་རང་ཤེའོ། ད་རིང་ང་སྤྱང་མོ་དེ་ཡིན་གཅིག་མིན་གཅིག་དགོས་ཡོད། དེ་དེ་ཚུགས་ཀྱི་ས། འུ་ཙི། ཡ། ཡ། ཡ་ཡ། གར་ཆུ་ཉན་པ། ད། རིའི་སྒང་སྤྱང་བོ་འདི་ག་དེ། ངས་དབྱར་གྱི་སྐར་མ་ཡོང་ས་སེམས་ཁྲལ་བྱེད། དགུན་གྱི་འཁྱག་མ་ཡོང་ས་སེམས་ཁྲལ་བྱེད། ལོ་གཅིག་དུས་བཞི་ང་རའི་ཕྲུ་གུ་ཁོ་ར་བརྩི་གི་ཡོད་ད། སྤོ་མོ་ཐེ་བི་ཡིག་སར་དེ་གས་ཅོ། ང་ལྕང་མ་དེ་ཡིན་གཅིག་མིན་གཅིག་བཀོག་ཡིན་ས་ག་ཅིག་འདུག་ཨ། ག་རེ། སྒྲོལ་མ། ལྕང་མ་དེ་བཀོག་ཡ་དབང་ཆ་སུས་སྤྲད་བཅུག་གས། ག་རེ། ལྕང་མ་འདི་ང་རས་བཏབ་ཡོད། ས་དོང་འདི་ང་རས་བྲུས་ཡོད། ལྕང་སོན་འདི་ང་རས་བཏབ་ཡོད། ལྕང་སོན་འདི་ང་རས་དབོར་ཡོད། ཨོ་ཙི། ཨེ་ཙི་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 མི། ཁྱེད་གཉིས་ལྕང་མ་འདི་ཐོག་དཀའ་ལས་ཁག་སོང་གོ། ཆུ་རྒྱག་ག་མྱོང་བས། གཡོག་འཇུག་བྱེད་ག་མྱོང་བས། ག་འདྲ། ལྕང་མ་འདི་ངའི་ཡིན། ལྕང་མ་འདི་ངའི་ཡིན། ངའི་ཡིན་ཅེ། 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 ངའི་ཡིན། ད་ལྕང་མ་འདི་བུ་རང་གི་མ་འབའ། དེ་ཅོ་ག་ཟུག་ཏུ་མ། ཨ་མ་ཨ་མ་ཅོ། བུ་མོ་རང་གི་མ་འབའ། དེ། ལྕང་མ་འདི་རྒས་འཁོགས་པ། ལྕང་མ་འདི་ལྷ་སའི་མང་ཚོགས་པ། ལྕང་མ་འདི་ང་རྩིས་སྤྲད་རོགས་པ་ཨ་ནི། མ་གཞི་ནས་ངའི་ལྕང་མ་ག་བུ་རང་ག་གནོད་གང་སྐྱེལ་ཆོག་བྱས་ཙང་ག་བྱས། ཅོ། དེ་འདྲས་སུ་རེད། ལོ་གཉིས་གོང་ལ་ཡ་ང་ཚོ་ལས་ཁུངས་ནས་སྒྲིག་འཛུགས་བྱས་བྱས་དེའི་ལྕང་མ་བཏབ་པར་ཁྲིད་པ་རེད། དེ་དུས་ང་གཉིས་ངོ་ཤེས་མགྱོགས་རེད། ཨེ་མ། བུ་ཆུང་ང་ཡི་བརྩེ་སེམས། བརྩེ་ལྡན་ཁོང་ལ་བཅངས་ཡོད། ང་ཡི་སེམས་ཀྱི་གླུ་དབྱངས་རྟག་ཏུ་ཁྱེད་ལ་འབུལ་ཆོག་བུ་མོ་ཁྱེད་རང་དང་པོ་མཐོང་དུས་ངའི་སེམས་པ་ཏིག་ཏིག་ཏིག་བུ་ཆུང་ཁྱེད་རང་དང་པོ་མཐོང་དུས་ངའི་སེམས་པ། ཏིང་ཏིང་ཏིང་། ཨོ་འདུག་བྱས་ང་གཉིས་ངོ་ཤེས་མགྱོགས་ཆོག་ཨ་ལས། ད་ངས་ཧ་གོ་སོང་། ཁྱེད་གཉིས་ལྕང་མ་འདི་འཛུགས་གོང་ཙང་ངོ་ཤེས། རེད་རེད་རེད་ཅོ། དེ་ནས་ཁྱེད་གཉིས་མཉམ་པོ་ལྕང་མ་འདི་བཙུགས། རེད་རེད་རེད་རེད། དེ་ནས་ལྕང་མ་འདིའི་རྐྱེན་པས་ཁྱེད་གཉིས་བརྩེ་དུང་འདི་སླེབས། ད་ག་རང་རེད་ཅོ། དེ་ནས་བརྩེ་དུང་གི་གཟིམ་ཆུང་འདི་འཁྲུགས། གཟིམ་ཆུང་། རེད་ཅོ། བརྩེ་དུང་གི་གཟིམ་ཆུང་ད་ཆུང་ཆུང་འཁྲུགས། ཧར། ད་ཡིན་ནའི་ལས་ག་རེ་བྱས་པས་འཁྲུགས་མེད་དེ་ངས་ཧ་གོ་མ་སོང་། ག་རེ་བྱམས་པ། ཨོ། རང་ད་དུང་ཧ་གོ་མ་སོང་ཟེར། ཧ་གོ་མ་སོང་། དེ། ལྕང་མ་དེ་བཙུགས་དུས་རང་ང་ཁྱེད་ག་འདྲས་ལེན་པ་ཨ། རང་དྲན་གི་འདུག་གས། དྲན་དང་དྲན། དྲན་དང་དྲན། ང་བྱམས་པ། ཉི་མ་ད་རིང་ནས་བྱས། བསམ་རྒྱུ་ཡིན་ནའི་རེད། དྲན་རྒྱུ་ཡིན་ནའི་རེད། བུ་མོ་རང་མ་གཏོགས་མེད། སྒྲོལ་མ། ང་རང་ལ་དགའ་པོ་ཡོད། གལ་སྲིད་ངས་རང་ཁས་ལེན་པ་ཡིན་ན། རང་ག་འདྲ་བྱེད་རྩིས་ཡོད། ཨུ་ཙི། གལ་སྲིད་ང་གཉིས་ཁྲོམ་ལ་ཕྱིན་པ་ཡིན་ན། ངས་སོ་སོའི་ལ་ལག་དེ་དང་ཅ་ལག་ཚང་མ་ངས་ཁྱེར། རང་ཁྲོམ་ཁ་ནས་ག་རེ་ཉོ་སྙིང་བྲོ་བ་ཡིན་ནའི་ལས་ངས་མིག་སྒོར་མོ་བཙུམ་པ་དངུལ་དེ་གས་ཤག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 ་བཏང་ཉན་ཡིན། བརྒྱ་གཅིག་བརྒྱ། དཔེ་ལ་དཔེ་ལ། མ་ད་ག་ཤོར་ཚར་སོང་། བྱས་ན། ངས་རང་ལ་ཡང་སྐད་ཆ་དྲིའོ། ཨོ། རང་། ང་དང་དགའ་རོགས་བསྒྲིགས་ན་སྐྱིད་པོ་འདུག་བུ་མོ་གཞན་དག་དང་དགའ་རོགས་བསྒྲིགས་ན་སྐྱིད་པོ་འདུག་ཨུ་ཙི། སོ་སོ་དང་ལྡབ་ཁོ་རེ་སྐྱིད་པ། དེ། དེ། ཚོར་སྟངས་བཤམས་སོང་ཨ། ག་རེ་ཚོར་སྟངས། ཅོ། གལ་སྲིད་མོ་རང་བུ་མོ་གཞན་དག་དང་དགའ་རོགས་བསྒྲིགས་མེད་པ་ཡིན་ན། ང་དང་དགའ་རོགས་བསྒྲིགས་དུས་ནམ་པ་ལྡབ་ཁོ་རེ་སྐྱིད་པོ་ཡོད་པ་དེ། ག་འདྲ་ཚ་གུ་རེད་ནི། བོ། སྐད་ཆ་དེ་རྒྱུ་མཚན་འདུག་རྒྱུ་མཚན་འདུག་ཨ་ཡ། རྒྱུ་མཚན་འདུག་ཨ་ནི། རྒྱུ་མཚན། ཤེས་ཤེས། དགའ་རོགས་བྱེད་རྒྱུ་མེད་ས་རུ། མེད་ཅེ། བུ་མོ་སུ་རེད་ཅེ་ཨ། སྒྲོལ་མ་ཨ་ཅེ། མེད་ཅེ། ཨ་ཡ་ཅེ། བུ་མོ་སུ་རེད། སྒྲོལ་མ་ལགས། མཛེས་པའི་བུ་མོ་སྒྲོལ་མ། ཁྱེད་ནི་སྤང་རྒྱན་མེ་ཏོག་ང་ནི་ཉམ་ཆུང་རྩྭ་ཕྲན། སེར་ཐང་ཆར་བས་བཅོམ་དུས་མཉམ་ཤི་མཉམ་དུ་ཕ་ཐེ་ད། ལེས། ཞུས་ཆོག་ཝའི། བུ་མོ་སྒྲོལ་མ་ལགས། བུ་བྱམས་པའི་སྙན་ངག་གི་ནང་དོན་དེ་བསྟན་སོ་སོ་དགའ་པོ་འདུག་ཨ་ཙི། ཅོ། ག་རེ་དགའ་པོ། ཅོ་རང་ལྟོས་ཨ། ཁྱེར་ཤོག་ཨ་ཙི་ཟེར་གི་མེད། ཨ་ནི། ཁ་པར་ཁྱེར་ཤོག་ཅེ། དེ། དེ། རང་མིག་ལྟོས་དང་། མཐོང་ངོར་མ་བྱུང་ནི། ཅོ། ལྟོས་དང་། ཟླ་བ་མི་རེ་ངོ་རེ་དེ་བུ་མོ་དེ་དངུལ་བརྒྱབ་ཤག་ད་དེ་ག་རེ་ཡིན་ས་གོ་རེད། དཔང་རྟགས། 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 ག་རེ་དཔང་རྟགས། བུ་རང་ཁ་པར་ནང་དཔང་རྟགས་ཉར་དེ་ལ་དགའ་པོ་ཞེ་པོ་འདུག་ག་མི། གར་སོང་ར་མི་དེ། ཨ་ཙི། ད་དེ་ག་དེ་སུ་མ་ཤར་བྱས། ཀོ་ལོ། ལྟོས་དང་ཅོ། དུང་གད་མོ་བགད་གི། ད་ཕར་བྱས་ཚུར་བྱས་སོ་སོ་ལས་ཀ་ཆུང་ཆུང་དོན་དག་འདིའི་ཆེད་དུ་རེད། ག་རེ་བྱམས་པ། རང་ང་དང་དགའ་རོགས་སྒྲིག་གི་སྒྲིག་གི་བུ་མོ་གཞན་དག་དངུལ་བསྐུར། ད་དུང་དེ་གནས་ཚུལ་ཆུང་ཆུང་རེད་ཟེར་གི་རེད། ཨོ་ཙི་དཔེ་ལ་དཔེ་ལ་དཔེ་ལ། རྒན་བུ་བྱམས་ལགས། དེ་དོན་དག་ཆུང་ཆུང་རྩ་བ་ནས་མ་པ། དགའ་རོགས་ཡག་པོ་དེ་ག་རབ་ཅིག་བཞག་ཅིག་ཆུ་ལོག་སྤོང་སྤེལ་ཤག་ཅོ། ཀོ་ཆི། ད་ལོ་ཆུང་ཆུང་འདུག་སྒྲོལ་མ། བུ་མོ་འདིའི་མིང་ལ་ཆུང་བདག་ཟེར། ག་རེ། ཨ་ཡ་སྙན་ཉོན་དང་། མོ་རང་ཕ་ཡུལ་ལྷོ་ཁ་ནས་རེད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་གྲྭ་བ་ཅིག་རེད། སློབ་གྲྭ། ཨོ། ད་ཉོན་དང་། ངས་ནམ་རྒྱུན་ནས་མོ་རང་གི་འཚོ་བའི་འགྲོ་སོང་ཡིན་ནའི་རེད། སློབ་ཡོན་ཡིན་ནའི་རེད། རོགས་པ་བྱེད་ཀྱི་ཡོད། ད་ཡིན་ནའི་ལས་ལས་ཀ་ཆུང་ཆུང་འདི་ང་རྒྱ་གྲགས་བོད་གྲགས་བྱེད་འདོད་མི་འདུག་བྱས་ཙང་སོ་སོ་ལབ་མེད། རྩོམ་དང་། མུ་མཐུད་ནས་རྩོམ་དང་། ཆུང་བདག་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་གྲྭ། ཕ་ཡུལ་ལྷོ་ཁ་གྲ་ནང་རྫོང་གསེར་ཁུང་གྲོང་ཚོ། པ་ཕའི་མིང་ལ་ཡེ་ཤེས་མཐར་ཕྱིན་དང་ཨ་མའི་མིང་ལ་བདེ་སྐྱིད་གཡང་འཛོམས། ད་ག་རང་རེད་ཅོ། དེ་ཅོ་གས་ཟིག་ཏོ་བ་ཅོ། འུ་ཚོས་ཅོ། ཁྱོད་རང་གིས་ག་འདྲ་ཧ་གོ་བྱས། རྒན་ལགས། རྒན་ལགས། ལ། ཨ་ཙི་ད། ཝེ་ཝེ། མ་ཅོ། རྒན་ལགས། ཝེ། ཨ་ཙི་ཅོ། ཝེ་ཆེ། གར་ཆོག་རེད་མི། རྒན་ལགས། ངས་རྒན་ལགས་ཁྱེད་རང་ག་ས་ག་ལ་རྩད་གཅོད་བཏང་ང་ཕྱིན། དེ་རིང་འདི་ནས་ཞལ་མཇལ་ཡོང་གི་རེད་ས་བསམ་པའི་ཡུལ་ལས་མེད་ད་རྒན་ལགས། ཅོ་ཁྱེད་རང་། ང་རྒན་ལགས་ཁྱེད་རང་པ་ཕ་ཡིན། ལ། ཨ་ཙི། ཨ་ཙི་མེད་མེད། ཆུང་བདག་ངའི་པ་ཕ་ཡིན་རྒན་ལགས། ད་ག་རེ། ཨ་ཙི་ད་ང་ཤོ། ང་ཆུང་བདག་པ་ཕ་ཡིན་རྒན་ལགས། ཨ་ལས། ཆུང་བདག་གི་པཱ་ལགས། ཡིན་ཡིན། ཆུང་བདག་པ་ཕ་ཡིན་རྒན་ལགས། ཏག་ཏག་སྒྲོལ་མ་ལགས། དེ་ཕེབས་དང་། ག་པར། དེ་ཕེབས་དང་། ག་པར། ཅེ་ཡིག་སུ་དང་ཉ་ཤོ་ཅེ་རོ་ཤོ། ཨ་ཙི། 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 བྱམས་པ། རང་ང་ཀྱག་ཀྱག་མ་བྱེད་ད། ལས་ཀ་བཟང་པོ་དེ་འདྲས་ཅིག་རང་ལྐོག་ལྐོག་སུད་སུད་ག་རེ་བྱས་དོ། ཞུས་ཙང་ཨ་ནི། གལ་སྲིད་ང་བཤད་པ་ཡིན་ན་ང་མཉམ་དུ་རོགས་པ་བྱས་ན་ད་ག་རོགས་པ་ན། བྱས་ཙང་། རྒན་བྱམས་ལགས། བུ་མོ་སྒྲོལ་མ་ལགས། ཁྱེད་རང་གཉིས། ང་ཚོའི་ནང་གི་བཀའ་དྲིན་ཡིན་ད། འུ་ཙི། ཅོ། དེ་འདྲས་མ་གསུངས་ཤིག་ད་ང་རང་ཆ་བཞག་པ་ཡིན་ནའི་ལས་སྔོན་མ་ང་སློབ་གྲྭ་ཆེན་མོར་འགྲོ་དུས་རྒན་ལགས་སེམས་བཟང་ཅན་ཅིག་གིས་རོགས་པ་ཞེ་དྲག་བྱེད་མྱོང་ཡོད། ད་ལྟ་ངས་ཆུང་བདག་ལ་རོགས་པ་བྱེད་ཡག་དེ་ང་རའི་འགན་འཁྲི་རེད་བསམ་གི། ཅོ། ད་ག་རང་རེད། ཅོ་རང་ཡང་ང་ཚོའི་དྲིན་ཆེན་ཡིན་ད་ལ། ལ། ཅོ་རང་གིས་ང་གཉིས་སྤུ་གུ་ཡ་བདག་སྐྱོང་ཡག་པོ་ཞེ་པོ་བྱས་འདུག་ཨ་ནི། ཁྱེད་རང་གཉིས་སྤུ་གུ། ཨོ། སུ། དེ། བྱམས་པ་སྒྲོལ་མ། བྱམས་པ། སྒྲོལ་མ། བྱམས་པ་སྒྲོལ་མ། ད་རྒན་ལགས་ཁོ་གཉིས་ཀ་ལྕམ་མོ་འདི་མིང་སྙན་པོ་ཞེ་པོ་ཞིག་བཏགས་འདུག་པ། རྒན་ལགས་ཁྱེད་གཉིས་དྲན་རྒྱུ་དགོས་པ་ལ། ལྷན་རྒྱས་ཚོ། ད་ང་ཚོ་བཟའ་ཚང་ཡིན་ནའི་རེད། ཁྱིམ་ཚང་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ང་ཚོས་བཏབ་པའི་ལྕང་སོན་འདི་དག་གཅིག་པ་གཅིག་རྐྱང་རེད། ཆུ་ཡང་སེ་བརྒྱབ། རྩྭ་ངན་ཡང་སེ་བཀོག་ཡལ་ཤུལ་ཡང་སེ་བརྒྱབ་བྱས་བདག་གཅེས་བྱས་པ་ཡིན་ན། ང་ཚོའི་ལྷ་ས་དེ་འཆམ་མཐུན་ལྡན་པ། ཞི་བདེ་ལྡན་པ། བདེ་སྐྱིད་ལྡན་པ་བཅས་ཆགས་ཐག་ཆོད་རེད།